ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངེད་ཀྱིས་ནམ་རྒྱུན་ང་ཚོ་གི་མོ་བེལ་གྱི་བརྒྱུད་ནས་ཝའི་ཕའི་ང་ཚོ་ཕར་ཚུར་ཤེར་བྱེད་ཀྱི་རེད་བ། མོ་བེལ་གཅིག་ནས་མོ་བེལ་གཞན་པ། མོ་བེལ་གཅིག་ནས་ལེབ་ཊོབ་གཞན་པ་ལ་ཝའི་ཕའི་ཤེར་བྱེད་ཀྱི་རེད། ཡིན་ན་ཡང་ང་ཚོ་ལེབ་ཊོབ་ཀྱི་ཝའི་ཕའི་དེ་མོ་བེལ་དང་ལེབ་ཊོབ་གཞན་པ་དང་པི་སི་དེ་ཚོ་ལ་ཝའི་ཕའི་ཤེར་ག་འདྲ་བྱེད་དགོས་རེད། ཨ་ནི་འདི་སྐོར་ལ་ཞུ་འདོད་བྱུང་། འོ་ཡ། ད་ང་ཚོ་ག་རེ་བྱེད་དགོས་ཟེར་ན། དང་པོ་ང་ཚོ་ཝའི་ཕའི་ཧོ་སི་པོཊ་ལེབ་ཊོབ་ནས་བཏང་ཡ་ལ་ཡ་དང་པོ་ག་རེ་བྱེད་དགོས་རེད། སོཕ་ཝེར་ཅིག་ཨིན་སི་ཊོལ་བྱེད་དགོས་རེད། སོཕ་ཝེར་དེ་ཨིན་སི་ཊོལ་བྱེད་ཡ་ལ་ཐོག་མ་དེ་ལ་ང་ཚོ་ག་རེ་བྱེད་དགོས་རེད། གུ་གལ་ཁོ་རོམ་ལ་འགྲོ་རྗེས་ང་ཚོ་གིས་ཨ་ནི་འོ་དེ་སོཕ་ཝེར་དེ་ཌའུན་ལོཌ་བྱེད་དགོས་རེད། འདུག་སེ་བྱས་དང་པོ་ང་ཚོས་གུ་གལ་ཁོ་རོམ་དེ་ཡར་ཁ་ཕྱེ། འོ་ཡ། ད་གུ་གལ་བྱས། གུ་གལ་ལ་ཕྱིན། གུ་གལ་ལ་ཕྱིན་ཚར་བའི་གཞུག་གུ་དེ་ལ་ཡ་ང་ཚོ་ག་རེ་བྱེད་དགོས་རེད་ན། M Hotspot། མོ་བེལ་ཧོ་སི་པོཊ་ལབ་ཡ་ཞིག་ཡོད་རེད། M བྱས་ཧོ་སི་པོཊ། MHOTSPOT། M Hotspot ལབ་ཡ་དེ་མནན་བྱས་ཨ་ནི་ང་ཚོ་སར་ཆི་བྱེད་དགོས་རེད། འདི་གི་ཨ་ནི་སའིཊ་གཅིག་ཁ་ཕྱེ་གི་རེད། སའིཊ་ད་ལྟ་གཉིས་པ་ཞིག་འདུག་ཨ། དེ་ M Hotspot turn your laptop into Wi-Fi hotspot ལབ་ཡ་ཞིག་འདུག་འོ་དེ་ལ་མནན་དགོས་རེད། དེའི་འོག་ལ་གཟིགས་དགོས་རེད། དེ་ཡིན་གཅིག་མིན་གཅིག་www.mhotspot.com ལབ་ཡ་དེ་ཁ་ཕྱེ་དགོས་རེད། འདི་ཁ་ཕྱེ་བ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་M Hotspot དེ་བེད་སྤྱོད་ག་འདྲ་བཏང་དགོས་རེད། ཨ་ནི་འདི་གི་ཊུ་ཊོ་རི་ཡལ་འདྲ་བོ་བྱེད་རོགས། ད་ཐབས་ལམ་ག་འདྲས། ད་ཁྱོད་རང་གིས་དེ་ཨེག་ཊི་ཝེཊ་ག་འདྲས་བྱེད་དགོས་རེད། དེ་ཚང་མ་དེ་ན་བཤད་ཡོད་རེད། ཊུ་ཊོ་རི་ཡལ་ལབ་ཀྱི་རེད་དེ་ལ། དེ་བཤད་ཡོད་རེད། ད་ང་ཚོ་དེ་ཊུ་ཊོ་རི་ཡལ་དགོས་མ་རེད། ད་ཁྱོད་རང་དེ་ལས་སླ་པོ་ཞེ་དྲག་རེད། ངས་ལབ་ཀྱི་རེད་བ། དེ་ནས་ཌའུན་ལོཌ་ཟེར་ཞིག་འདུག་སྒང་ལ། འོ་དེ་ལ་མནན་བྱས་ང་ཚོ་ག་རེ་བྱེད་དགོས་རེད། Download for Windows། ང་ཚོ་ཝིན་ཌོ་སི་གི་ལེབ་ཊོབ་ལ་ཨ་ནི་འདི་དགོས་ཀྱི་ཡོད་སོང་ཙང་། འདི་མནན་དང་ལམ་སང་ཌའུན་ལོཌ་ཆགས་ཀྱི་རེད། དེ་འོག་ལ་ཌའུན་ལོཌ་ཆགས་ཀྱི་འདུག་ཌའུན་ལོཌ་ཆགས་ཡ་ལ་ཁོ་MB ཞེ་དྲག་ཡོད་མ་རེད། མེ་ག་བའིཊ་ག་ཚོད་ཡོད་རེད། 3.2 only། 3.2མ་གཏོགས་ཡོད་མ་རེད། འདི་ཁ་ཕྱེ། ཨ་ནི་ང་ཚོ་གི་འདི་ཨིན་སི་ཊོལ་བྱེད་དགོས་རེད། ད་ད་ལྟ་ངེད་ཀྱི་ལེབ་ཊོབ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་འདི་ཧོ་སི་པོཊ་འདི་ཨིན་སི་ཊོལ་བྱས་ཚར་བ་ཡིན་སོང་ཙང་། ཡང་བསྐྱར་བསྐྱར་དུ་ཡང་བསྐྱར་ཨིན་སི་ཊོལ་བྱེད་མི་དགོས་བྱས། འདི་བྱས་ལས་སླ་པོ་ཞེ་དྲག་རེད། ད་འདི་སོཕ་ཝེར་འདི་ཨིན་སི་ཊོལ་ཆགས་ཚར་འདུག M Hotspot Setup 3ལབ་ཡ་ཞིག་འདུག་འདི་ག་རེ་བྱེད་དགོས་རེད་ཟེར་ན། འདི་ལ་ཌབ་བལ་ཀི་ལིག་བྱས་བྱས། ཌབ་བལ་ཀི་ལིག་བྱས། ཨ་ནི་སོཕ་ཝེར་འདི་ཁ་ཕྱེ་གི་རེད། Next, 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 next ཁ་ཤས་ཤིག་མནན་དང་། ཨ་ནི་འདི་རྗེས་ལ་ཕི་ནིཤ་ལབ་ནས་མནན་དང་ཚར་འགྲོ་གི་རེད། ཨ་ནི་སོཕ་ཝེར་བྱས་ལས་སླ་པོ་ཞིག་རེད། ཡང་མཚམས་མཚམས་ག་རེ་བྱེད་ཀྱི་རེད་ལབ་ན། ཁྱེད་རང་གི་ལེབ་ཊོབ་ནང་ལོགས་ལ་ཡང་ཌོཊ་ནེཊ་ལབ་ཡ་ཞིག་ཡོད་རེད། ཌོཊ་བྱས་NET ནེཊ་ལབ་ཡ་ཞིག་གལ་སྲིད་འདི་ཨིན་སི་ཊོལ་བྱས་མེད་པ་ཡིན་ན། ཨ་ནི་ཁོང་ཚོ་ཡིས་འདི་ཨིན་སི་ཊོལ་བྱེད་དགོས་ཀྱི་འདུག་ལབ་ནས་ཁྱོད་རང་ལ་ལེབ་ཊོབ་ལ་ཡང་བི་ལིང་ཅིག་བྱེད་ཀྱི་རེད། བོག་སི་ཅིག་ཁ་ཕྱེ་གི་རེད། ཨ་ནི་འདི་ཁྱོད་རང་དངངས་སྐྲག་འདྲ་བོ་གང་ཡང་བྱེད་དགོས་མ་རེད། འདི་ལ་ནེག་སི་ཊི། འདི་ལ་ཡེ་སི་མནན་དང་ཁྱོད་རང་འགྲིག་འགྲོ་གི་རེད། འདི་རྗེས་ལ་ཁྱོད་རང་གི་ཨ་ནི་ཀམ་པུ་ཊར་གྱི་མདུན་ལ་འདི་གི་ཤོཊ་ཀཊ་ཅིག་སླེབས་བསྡད་ཀྱི་རེད། གལ་སྲིད་ཁྱོད་རང་གི་ཀམ་པུ་ཊར་ལ་ཡང་ཤོཊ་ཀཊ་འདི་མེད་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། འདི་དྲི་བ་སླེབས་པ་ཡིན་ན་ཨ་ནི་ཁྱོད་རང་ལམ་སང་སི་ཊར་ཊི་བ་ཊན་ལ་མནན་དགོས་རེད། སི་ཊར་ཊི་བ་ཊན་ལ་མནན། All Apps ལབ་ཡ་ཞིག་འདུག་འདི་ལ་འགྲོ། ད་ང་ཚོ་གི་ད་ལྟ་སོཕ་ཝེར་འདི་ག་རེ་ལབ་ན་M Hotspot ར། སོང་ཙང་M བར་དུ་མར་འགྲོ་དགོས་རེད། ད་འདི་ལ་M Hotspot དེ་འདུག་འདི་ལ་ཀི་ལིག་ཅིག་བྱས། དེ་ནས་M Hotspot དུ་འདུག་འདི་ལ་ལེཕ་ཊི་ཀི་ལིག་བྱས་ནས་མནན་བསྡད་དགོས་རེད། དེ་ནས་ཡར་འཁྱེར་འགྲོ་དགོས་རེད། མནན་བྱས་ཡར་འཐེན་དང་ནི་ཁོ་ད་ག་རང་སི་ཀི་རིན་སྒང་སླེབས་ཀྱི་རེད། ད་ད་ལྟ་དང་པོ་ནས་ང་རང་ལ་གཅིག་ཡོད་སོང་ཙང་ད་དེ་གཉིས་པ་དེ་མི་དགོས་པ་བྱས། དེ་ཌི་ལིཊ་བཏང་བཞག་ར། ད་དེ་དང་པོ་ནས་ཡོད་རེད་བ། ད་འདི་ག་རེ་བྱེད་དགོས་རེད། འདི་ལ་ཌབ་བལ་ཀི་ལིག་ཞུས་བྱས་ཁ་ཕྱེ་དགོས་རེད་དེ། ཌབ་བལ་ཀི་ལིག་ཞུས་བྱས་ཁ་ཕྱེ་དགོས་རེད། M Hotspot ག་ཅིག་བོག་སི་དེ་ཡར་ཁ་ཕྱེ་སོང་། ད་ད་ལྟ་ངེད་ཀྱི་དེ་འདི་སྔོན་ལ་ང་རང་གིས་བརྟག་དཔྱད་བྱས་ཡོད་སོང་ཙང་ངས་མིང་ཚང་མ་བྲིས་བཞག་ཡོད་རེད། ད་ཁྱོད་རང་ཚོ་དང་པོ་ནམ་རྒྱུན་ག་ཅིག་ཧོ་སི་པོཊ་དང་པ་སི་པོཊ་དང་ཨིན་ཊར་ནེཊ་ཝའི་ཕའི་ལབ་ཡ་ཞིག་ད་འདི་ཚང་མ་སྟོང་པ་སྟོང་རྐྱང་ཆགས་ཀྱི་རེད། ད་གང་ལྟར། ཨ་ནི་ཁྱོད་རང་གིས་དེ་མིང་དེ་བརྗེ་པོ་བརྒྱབ། ཁྱོད་རང་གིས་ར་སོ་སོ་མིང་ག་རེ་སྤྲད་སྙིང་བྲོ་ན་སྤྲད་འགྲིག་གི་རེད། Hotspot name། ཨ་ནི་ཁྱོད་རང་ད་དཔེར་ན་ངེད་ཀྱིས་ད་ལྟ་བསྟན་འཛིན་འདྲ་བོ་ཞིག་བྲིས་དགོས་ཡ་དབང་བཏང་བ་ཡིན་ན། ད་དེ་བསྟན་འཛིན་བྲིས་ར། སོ་སོ་གི་མིང་བྲིས། ཨ་ནི་པ་སི་པོཊ་དེ་སོ་སོ་བྲིས། འོ་སྟོང་པ་ཡོད་དང་པོ་ར། སྟོང་པ་ཡོད་དེ་སྒང་ལ་ཡ་པ་སི་པོཊ་ཅིག་བརྒྱབ། ཨ་ནི་ནམ་རྒྱུན་འདི་ལ་ནན་ལབ་ནས་སླེབས་ཀྱི་རེད། འདུག་སེ་བྱས་ནས་Internet source none། ཨིན་ཊར་ནེཊ་ག་བ་ནས། ཡང་ན་ཝའི་ཕའི་བཏང་ངེས། ཡང་ན་ཨི་ཐར་ནེཊ་ལབ་ནས་ཏར་ཁུ་ཇོའིན་བྱས་བཏང་ཡས་འདུག་འདི་འདྲ་མི་འདྲ་ཡོད་རེད་བ། སོ་སོ་ག་རེ་རེད། ད་ལྟ་ངེད་ཀྱི་ལེབ་ཊོབ་ནང་ལོགས་ལ་ཡ། ཨ་ནི་ཝའི་ཕའི་མ་གཏོགས་མེད་དུས་ཙམ་པར་ཝའི་ཕའི་འགྲིག་དེ་ནས་ཁྱོད་རང་མེག་སི་ཀི་ལའིན་ཊི་ལབ་ཡས་འདུག་མེག་སི་མམ་ཀི་ལའིན་ཊི་ལབ་ཀྱི་རེད། ཁྱོད་རང་གི་ཝའི་ཕའི་བཏང་དུས་ཙམ་པ་ལ་ཡ་མི་ག་ཚོད་ཀྱིས་བེད་སྤྱོད་བཏང་ཐུབ་ཀྱི་རེད། འོ་འདི་ཁྱོད་རང་ཆོག་མཆན་སྤྲད་ཡ་དེ་རེད། ད་ངེད་ཀྱི་ད་ལྟ་མི་10འགྲིག་འདུག་ད་ངས་འོག་མ་དེ་མནན་བྱས། ཨེ་རོ་འོག་མ་དེ་མནན་ནས་ཡང་མི་གཉིས་བཟོ་ཡ་ཡོད་རེད། དེ་ནས་ཡང་མི་བཞི་བཟོ་ཡ་ཡོད་རེད། སོ་སོ་འདོད་པ་རེད། དེ་བཟོས་ཚར་བའི་གཞུག་གུ་དེ་ལ་ཡ་སི་ཊར་ཊི་ཧོ་སི་པོ་ཊི་ལ་མནན་ད་ལམ་སང་ཁྱོད་རང་གི་ཝའི་ཕའི་ཅིག་ཀི་རི་ཨེཊ་བྱས་ཚར་རེད། ཁྱོད་རང་གི་ལེབ་ཊོབ་ཀྱི་ཝའི་ཕའི་ཞིག་འདུག་བ། དེ་ཁྱོད་རང་ཨ་ནི་མོ་བཱའིལ་དང་མོ་བཱའིལ་གཞན་པ། ཨ་ནི་མོ་བཱའིལ་གཞན་པ་ཌ་ཊ་རྫོགས་ཚར་ཆོག་ཡང་ན་ཁྱོད་རང་གི་ཌ་ཊ་སེབ་བྱེད་སྙིང་བྲོ་གི་འདུག་ན་ཨ་ནི་ཡང་མོ་ཝའི་ཕའི་དེ་ནས་མར་བཏང་བཞག་འགྲིག་གི་རེད་བ། ཁྱོད་རང་གི་གལ་སྲིད་ཝའི་ཕའི་ཡོང་ཁུངས་དེ་ཁྱོད་རང་ཕི་རི་ཡིན་པ་ཡིན་ན། ཨན་ལི་མི་ཊེཌ་ཡིན་པ་ཡིན་ན་ཨ་ནི་སེམས་ཁྲལ་ཡོད་མ་རེད་བ། ཨ་ནི་མོ་བལ་དང་ལེབ་ཊོབ་གཞན་པ་དང་ག་བ་ཡིན་ན་ཡང་དེ་ཁྱོད་རང་གི་ཝའི་ཕའི་ཤེར་བྱས་རེད། ཨ་ནི་དེ་རྗེས་ལ་ཁྱོད་རང་གི་མོ་བལ་དང་ག་བ་ཡིན་ན་ཕྱིན་བྱས་ཨ་ནི་ཝའི་ཕའི་སེ་ཊིང་ལ་འགྲོ། ཝའི་ཕའི་ནེམ། དེ་ནས་ཁྱོད་རང་མིང་འདི་བཏགས་ཡ་རེད། ད་ངས་ད་ལྟ་འདི་ལ་ཡ་བསྟན་འཛིན་འགྲིག་འདུག་ཕ་གི་བསྟན་འཛིན་ཚེ་རེད། བསྟན་འཛིན་འགྲིག་པཱ་སི་ཝར་ཌི་ནེམ། ཨ་ནི་ཁྱོད་རང་ཝའི་ཕའི་ཀ་ནེག་ཊེཌ། སག་སེ་སི་ཕུ་ལི་ཀ་ནེག་ཊེཌ་ལབ་ཆགས་ཀྱི་རེད། ཨ་ནི་ཁྱོད་རང་ཝའི་ཕའི་མོ་བལ་གྱི་ཝའི་ཕའི་ཡང་ན་ལེབ་ཊོབ་གཞན་པ་གི་ཝའི་ཕའི་ཌ་ཊ་ཚང་མ་སེབ་བྱས། ཨ་ནི་ཁྱོད་རང་ཝའི་ཕའི་ད་ལྟ་ཁྱོད་རང་གི་ཝའི་ཕའི་ལེབ་ཊོབ་ནས་བཏང་ཆོག་གི་ཝའི་ཕའི་དེ་བེད་སྤྱོད་བཏང་ནས་ཨ་ནི་ལྷོད་ལྷོད་ཆགས་ཀྱི་རེད། ཌ་ཊ་གཞན་པ་ཚང་མ་སེབ་རེད། ཨ་ནི་དེ་མ་དགོས་ན་ཨ་ནི་སི་ཊོབ་ནེམ་བྱས་ཨ་ནི་ཝའི་ཕའི་བཀག་བཞག་ན་འགྲིག་གི་རེད། སོང་ཙང་ད་དེ་འདྲའི་དེ་རིང་དེ་འདྲའི་ཙམ་ཡིན། ཨ་ནི་དེ་ལེབ་ཊོབ་ཀྱི་ཝའི་ཕའི་ཤེར་བྱས་དེ་གིས་ཁྱོད་རང་ཚོ་ལ་ཡ་ཨ་ནི་ཤེས་བྱ་གསར་བ་ཅིག་ཨ་ནི་རག་ཡ་གི་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་།